བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་རྒྱུན་རིང་པོ་ཞིག་ལ་ང་ཚོ་བརྙན་ཐུང་ཅིག་བཟོ་གི་ཡོད། འདི་ཉིན་གྱི་བརྙན་ཐུང་འདི་གང་ཡིན་ཞུ་ན་ནི་ང་ཚོ་ཞེ་ས་སྒང་ལ་དྲི་བ་བཏང་ཡིན། ནི་ང་ཚོ་བོད་ཀྱི་ཞེ་ས་འདི་སྤྱིར་བཏང་གི་ཡང་གལ་ཆེན་པོ་ནི་སྒོ་གསུམ་གྱི་གུས་ཞབས་མཚོན་གྱི་ཡོད་རེད་བ། སོང་ཙང་ད་འདི་ང་ཚོ་དེ་རིང་བརྗོད་གཞི་འདི་ཞེ་ས་འདི་བདམས་ཡིན། ད་ཞེ་ས་འདི་ག་རེ་ལབ་ན། ཞེ་ས་དྲི་བ་རེ་རེ་སྐད་ཆ་དྲིས་རོགས། ནི་འདིའི་སྒང་ལ་ཉེས་པ་ག་རེ་བཏང་ཡ་རེད་ལབ་ན་རོགས། དེ་ཀི་ལིབ་དེ་ད་ང་ཚོ་གདོང་པ་གི་རོགས། གདོང་པ་གི་སྣ་ཁུག་དང་མིག་གི་སྒང་དང་ཨམ་ཅོག་དང་དེ་འདྲ་ལ་ག་རེ་རེད། སྐྲ་ལ་ག་རེ་ཡོད་མ་རེད། གདོང་པ་གི་སྒང་རོགས། ནི་ཨམ་ཅོག་དང་དེ་འདྲ་ག་རེ་རེད། ད་ང་ཚོ་འགོ་བཙུགས་རོགས། ནི་ད་གལ་སྲིད་རོགས། གཞན་དག་འདི་ག་ལ་གལ་སྲིད་གདོང་པ་ལ་ག་དུས་མང་བ་སུ་ཡི་གདོང་པ་ལ་མང་བ་ཡོད་ན་འོ་དེ་ཤོར་རེད། ནོར་ཡོད་རྐྱེན་གྱིས་གདོང་པ་ལ་གར་གོ་རོགས། འོ་དེ་ཤོར་ཕྱིན་ནས་སུ་གདོང་པ་ལ་ཉུང་བ་ཡོད་ན་འོ་དེ་ཐོབ་རེད། ཐོབ་མཁན་འདི་ལ་ནི་དེ་ནས་སྒོར་མོ་100། དེ་ནས་སྒོར་མོ་100། ཁྱོན་བསྡོམས་སྒོར་མོ་200་ཆགས་ཡོད་རོགས། འདི་རྔན་པ་རེད། ཐོབ་མཁན་འདི་འདི་ཡིན། ཨོ་ཁེ། ད་ང་ཚོ་འགོ་བཙུགས་རོགས། ཡ། ད་དྲི་བ་དང་པོ་འདི་ག་རེ་ལབ་ན་རོགས། དྲི་བ་དང་པོ་འདི། ད་ང་ཚོ་གི་དེ་རིང་ང་ཚོའི་དྲི་བ་འདི་རོགས། འཛིན་གྲྭ་དང་པོ་དང་གཉིས་པ་གི་ཀློག་དེབ་ནས་ཞེ་ས་དེ་ཡིན། ནི་དཔེ་ལས་སླ་པོ་ཡོད་རོགས། ནི་གཉིས་ཀ་ལ་དང་པོ་ཉིད་ལ་best of luck ལབ་ཡིན། དང་པོ་ང་ཚོ་འཛིན་གྲྭ་དང་པོ་ནས་འགོ་བཙུགས་ཀྱི་ཡིན་ད། འཛིན་གྲྭ་དང་པོ་ཞིག་ལ་མ་ཤེས་ད་ད་ག་བ་ཤེས་ཀྱི་རེད་ད། ཨོ་ཁེ། ད་ང་ཚོ་འགོ་བཙུགས་ཡིན་ད། དང་པོ་ཨ་མ་ནས་ཡིན་ད་རོ། ང་ཚོ་ཨ་མ་ནས་བྱས་ནི་དང་པོ་དེ་ལ། ཤེས་ཀྱི་རེད་མེད་ང་དྲི་བ་མ་གི་མེད་ཀྱི། སྣ་ཁུག་གི་ཞེ་ས་ག་རེ། སྣ་ཁུག་གི་ཞེ་ས། སྣ་ཁུག་ལ་ག་ཚོད་རེད། ཤང་མ་རེད། ཤང་མ་རེད། ཨོ། འགྲིག་སོང་། སྣ་ཁུག་གི་ཞེ་ས་ཤང་འགྲིག་སོང་། ད་དེ་ནས་ཚེ་ལྷ་མོ་ཡིན། ཨོ། ཨམ་ཅོག་རྣ་གི་ཞེ་ས་ག་རེ། རྣ་ཅོག་གི་ཞེ་ས། སྙན་ཅོག་ཨོ་འགྲིག་སོང་། གཉིས་ཀས་འགྲིག་སོང་། དཔེ་ཡག་པོ། ད་དེ་ནས་དྲི་བ་འདི་འདི་ཡིན་ད། སྣ་ཐག་འཐེན་པ། སྣ་ཐག་འཐེན་པ་གི་ཞེ་ས་ག་རེ། ཡང་མ་རེད། ག་རེ་ཟ། སྣ་ཐག་འཐེན་པ། སྣ་ཐག་འཐེན་པ་ར། ག་རེ་ཟ། ཞེ་ད། ཞེ་ད། ག་རེ། ག་རེ་ལབ་ད། སྣ་ཐག་འཐེན་པ་ཞེ་ས་ག་རེ། སྣ་ཐག་ཞེ་ད་ལབ་ར། གང་ཞིག་སྣ་ཐག་འཐེན་པ་ཞེ་ས་ག་རེ། སྣ་ཐག་ཞེ་ས། ཨོ། སྣ་ཐག་འཐེན་པ། སྣ་ཐག་འཐེན་པ་ཞེ་ས། ཤང་ཐག་ཡིན། ཤང་ཐག་སྣ་ཐག་འཐེན་པ། འཐེན་པ་ལ་ག་ཁྱོད་ལ་ཡོད་མ་ད། འཐེན་པ་ལ་ག་ཤང་ཐག་ལབ་ར་ཤང་ཐག་འཐེན་པ་ལ་ག་ལབ་ན་གང་ཞིག་སྣ་ཐག་འཐེན་པ་ཞེ་ས། ཤང་ཐག་ཆོད་པ། ཨོ་ནོར་སོང་། ཤང་ཐག་ཞེས་པ། ཞེས་པ། ཨོ་ཡ་ཁྱོད་དང་པོ་ག་རེ། ད་ང་རེད་ང་རེད་ག་བ་ད། ཨ་མ་ཨོ་གཅིག་ག་རོ། ང་རེད་ཤང་ཐག་ང་རེད། ག་བ་ད། ཡ་མདུན་ལ་ཏིས་ཡ། འདི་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 འདི། དང་པོ་ག་རེ། རྒྱན་ཆ་གཅིག་བཏགས། ཡ་ད་ཁྱེད་རང་ལ་ཡིན་ད། རྣ་བས་ཉན་པ། རྣ་བས་ཉན་པ། སྙན་ཅོག་གིས་གསན་པ། ཨོ་སྙན་ཅོག་གིས་གསན་པ། འགྲིག་སོང་། དཔེ་ཡག་པོ། ད་དེ་ནས་འདི་ཡིན་ད། ལག་པ་གི་ཞེ་ས་ག་རེ། ལག་པ་འདི་ག་ཕྱག་མ་རེད། ཕྱག་ཕྱག་རེད། ཡག་པོ་ལབ། ལག་པ་ལ་ཕྱག་ལ་ནི་ཀོན་ཕོམ་མ་ལབ། ཕྱག་རེད་ནི་མ་རེད། ཨོ་ལག་པ་གི་ཞེ་ས་ཕྱག་འགྲིག་སོང་། ཨོ་ད་དེ་ནས་ཚེ་ལྷ་མོ་ཡིན་ད་ཡ། མགོ་གི་ཞེ་ས་ག་རེ། དབུ། ཨོ་མགོ་གི། ཡ་ད་དེ་ནས་ཡིན་ད། ལག་པར་བཟུང་ནས་སོང་། ལག་པར་ཟིན་ནས་འགྲོ་བ་དེ་ལག་པར་བཟུང་ནས་སོང་གི་ཞེ་ས་ག་རེ། དེ་ད་ཧ་གོ་ས་རེད་ར། ཕྱག་གིས་བསྣམས་ནས་ཕེབས། ཨོ་དཔེ་ཡག་པོ། ཕྱག་ལ་བསྣམས་ནས་ཕེབས། འགྲིག་སོང་། དཔེ་ཡག་པོ། ཨོ་ཁེ། ད་དེ་ནས་ཡིན་ད། ཞྭ་མོ་མགོ་ལ་གྱོན། ཞྭ་མོ་མགོ་ལ་གྱོན། དབུ་ཞྭ་དབུ་ལ་བཞེས། དབུ་ཞྭ། དབུ་ལ་བཞེས། དབུ་ཞྭ་དབུ་ལ་བཞེས། ག་ལ་ནི། ཞྭ་མོ་མགོ་ལ་གྱོན། དབུ་ཞྭ། བཞེས་མ་རེད་ནི། དབུ་ཞྭ་དབུ་ལ་མནབས། ཨོ་ད་ནོར་སོང་སྟེ། དབུ་ཞྭ་དབུ་ལ་ཕེབས། མནབས། མནབས། དབུ་ཞྭ་དབུ་ལ་མནབས། ཨོ་ཁེ། ཡ། འོ་འདི་ད་ཉེ་བ་འོ་འདི་བཟོས་རྒྱུ་རོ་ཡ། ཨོ་ཁེ། ཨོ་དབུ་ཞྭ་དབུ་ལ་མནབས། རེད་བ། ད་དེ་ནས་འདི། སྐྲ་གི་ཞེ་ས་ག་རེ་སྐྲ། སྐྲ། མགོ་གི་སྐྲ་གི་ཞེ་ས་ག་རེ། དབུ་སྐྲ། ཨོ་དབུ་སྐྲ་འགྲིག་སོང་། མིག་གི་ཞེ་ས་ག་རེ། མིག་གི་ཞེ་ས། སྤྱན། སྤྱན། ཨོ་སྤྱན་འགྲིག་སོང་ཡ། ད་དེ་འདི་ཡིན་ད། སྐྲ་འཁྲུད་པ་ཞེ་ས་ག་རེ། དབུ་སྐྲ་བསིལ། ཨོ་ཝའོ་དཔེ་ཡག་པོ་འགྲིག་སོང་ད་ཡ། ད་དེ་ནས་མིག་གིས་ལྟ་བ་ཞེ་ས་ག་རེ། མིག་གིས་ལྟ་བ། སྤྱན་གྱིས་གཟིགས། སྤྱན་གྱིས་གཟིགས། ཨོ་འགྲིག་སོང་། དཔེ་ཡག་པོ་གཉིས་ཀས་འགྲིག་སོང་། ཨོ་ད་འདི་ནས་ད་འདི་ང་ཚོའི་ད་འདི་རྗེས་ལ་དྲི་བ་འདི་ཡིན་ད། ད་ང་ཚོ་ཟ་ཡ་བཏུང་ཡ་དང་འབྲེལ་བ་ཡོད་རྒྱུ་རེད་བ། ཨོ། ཁ་ལག་གི་ཞེ་ས་ག་རེ། ཞལ་ལག་ཨོ་ཁ་ལག་གི་ཞེ་ས་ཞལ་ལག་ལ་ད་འདི་ཡོད་ན་ཡ། རྩམ་པ་གི་ཞེ་ས་ག་རེ། སོས་རྩམ། རྩམ་པ་གི་ཞེ་ས། མ་རེད། གསོལ་ཞིམ། ཨོ་གསོལ་ཞིམ། བསམ་བློ་ཡག་པོ་དང་ག་ལེ་བྱས་ནས་ལབ་ཤོག་ཚལ་གྱི་ཞེ་ས། ཟ་ཡ་ཚལ་གྱི་ཞེ་ས། ཚལ་ག་རེ་ཡོད་ད། ཚལ་འདྲ་མ་འདྲ་རེད། ཚལ་ཁོ་རང་གི་ཞེ་ས། ཚལ་ག་ལབ་ད། ག་ལབ། ཚལ་ལ་ཞལ་ལག་ག་ལབ་ད། ཚལ་ག་རེ་མིང་གོ་ལབ་ཚལ། ཚལ་ག་རེ་ཡིན་ན་འགྲོ་གི་མ་རེད་ད། ཚལ་གཅིག་ལབ་ཡོད་མ་རེད། ཚལ་ཁོ་རང་ལ། ཞལ་ཚལ་རེད། ཚལ་ཟེར་ན། ཚལ་སབ་ཇི། དེ་ག་ལ་ཞལ་ཚལ་ལབ་རེད། ཞལ་ཚལ་ལབ་རེད་ག་ལ། ད་གཅིག་ལབ་དང་། གཅིག་ལ་གོ་མི། ཚལ་གྱི་ཞེ་ས་གོ་མི་ལ་འོང་མ་བྱེད། ཨ་མོ་ད་ཚལ་ལ་ག་ལ་ཞལ་ཚལ་རེད། ཞལ་ཚལ། ཚལ་ག་ལ་འོང་ད་ཨ་མོ་ལ་ད། ད་ཨ་མ་ཁྱོད་རང་ལ། ཞལ་ཚལ། ཨོ་རེད། མ་རེད་ཞལ་ཚལ། ག་རེ་ཀོན་ཕོམ་རེད། ལོག་སྐད་ཆ། ཨོ་ཞལ་ཚལ་འགྲིག་སོང་། ཚལ་གྱི་ཞེ་ས་ཞལ་ཚལ། གོ་བི། ཨོ་ཁེ། ཚལ་མིང་འདྲ་མ། མར་གྱི་ཞེ་ས། གསོལ་མར། ཇ་གི་ཞེ་ས། གསོལ་ཇ། ཨོ་དཔེ་ཡག་པོ། ཨོ་ཁེ། དེ་ནས་ཐུད་ཀྱི་ཞེ་ས། ག་རེ་ཐུད། ཐུད། བོད་ལ་རྩམ་པ་མར། འགྲིག་སོང་ཡ། དེ་ནས་ཞོ་གི་ཞེ་ས། གསོལ་ཞོ། གསོལ་ཞོ་འགྲིག་ཤག་དེ་ནས་ཆུ་གི་ཞེ་ས། ཆབ། ཨོ་ད་དེ་ནས་ཆང་གི་ཞེ་ས། ཆུ་ཆང་། ཨོ། ད་ལྟ་ཁྱེད་རང་གཅིག་མི་ཤེས་ར། ཁ་དོག་གི་ཞེ་ས། ཞལ་མདོག་ཨོ་དཔེ། དེ་ནས་ཆུ་ར་གི་ཞེ་ས། ཆུ་ར། གསོལ་ཞོ། ད་རྩམ་པ་ར། ཆུ་ར། ཆུ་ར་ག་ལ་འོ་ད། གསོལ་ཆུ། གསོལ་ཆུ། ག་ལ་འོ་ར། གསོལ་ར་ལ་ཆུ་ར་ག་ལ་འོ་ད། གསོལ་ཆུ་ར། རེད། གསོལ་ཆུ་ནི་རྩམ་པ་ར། ཆུ་ར་ག་ལ་འོ་ད། གཅིག་ལ་ད། ཆུ་ར། ཆུ་ར་ཆུ་ར་རང་བྱེད་ལ། ག་ལ་འོ་ད། ག་རེ། གསོལ་ཆུ་གོ་རེ་གསོལ་ཆུ་རེ་ཟེར་ག་ལ། གང་གི་ད་མ་ཆུ་ར། ཨ་ལེ་ལེ་ལེ། ཞལ་ཆུ་རེད་ཞལ་ཆུ། ཨོ་ཁེ་ད་འདི་ནས། ཞེས་པའི་ཆུ་ར་ད་གཉིས། ཤ་གི་ཁུ་བ་གི་ཞེ་ས། གསོལ་ཀྲུམ་ཁུ་བ་ནི། ཁུ་བ། ཡིན་གྱི་རེད། གསོལ་ཀྲུམ་ཁུ་བ་ཡིན་གྱི་རེད་ཁྱེད་ག་ཨ་ལེ་གསོལ་ཀྲུམ་ཁུ་བ། ཀྲུམ་ཁུ་ལེ། གསོལ་ཀྲུམ་ཁུ་བ། ཨོ་ཁེ། ཀྲུམ་ཁུ། ཨོ་ཡ་གཅིག་ནི། ཁོང་ཚ། ཨོ་ཁེ་ད་འདི་ནས། ག་རེ་ག་རེ་རེད་ད་འདི་ཁོ་ཚ་གི་ཞེ་ས། ག་རེ་ཟེར། ཚ་ང་ཤེས་ཡོད་ད་རྗེས་ཤེས་ད། ཚ་ལ་ག་རེ་ཟེར། ཞེ་ས། ཇག་ཚ་ཇག་ཚ་ར། ཨོ་འགྲིག་སོང་། ཇག་ཚ་བྱས། ཨོ་ཁེ་དེ་ནས་སི་པན་གྱི་ཞེ་ས། ཁ་ལོར་ད། ཇག་པོས། ཨོ་ཁེ། ད་དེ་ནས་འབྲས་ཀྱི་ཞེ་ས། འབྲས་ཁ་ལོར་ད། འབྲས་ཁ་ལོར་ད། འབྲས། འབྲས་འབྲས་འབྲས། འབྲས་ཁ་ལོར་ད། འབྲས་ཁ་ལོར་ད། ཧ་མ་གོ་ད་འབྲས་ཧ་མ་གོ་ཁ་ལོར། ཞལ་འབྲས། ཨ་ལེ་ཞལ་འབྲས། ཨོ་ཁེ། རྣམ་རོ་བྱེད་ཞལ་འབྲས། ཞལ་འབྲས་ཧ་གོ། ཞལ་འབྲས། ཡ་ད། ཡ་ད་དེ་ནི་མོག་མོག་གི་ཞེ་ས། བཞེས་མོག་བཞེས་མོག་ཨོ། ཨ་མ་རེད། ཨ་ལེ། ང་མ་རེད། ནང་གི་ཞེ་ས། ང་འདི་འདི་ལས་རག་སོང་ད་ལ། མ་རེད། མ་རེད། མོག་མོག་འགྲིག་སོང་། མོག་མོག་འགྲིག་སོང་། ནང་གི་ཞེ་ས། ནང་གི་ཞེ་ས། ནང་གི་ཞེ་ས་ག་ལ་ད། ཁྱིམ་ཚང་། གཟིམ་ཁང་། གཟིམ་ཆུང་། གཟིམ་ཤག་གཟིམ་ཤག་ཡང་ང་རེད། ཡང་སོ། ཨ་ནི། གཟིམ་ཤག་ཨོ་ཀེ། ད་དེ་ནས་ཐབ་ཚང་གི་ཞེ་ས། སོལ་ཐབ། ཨོ་ཀེ། སོལ་ཐབ་འགྲིག་སོང་། ཨོ་ཀེ། ད་དེ་ནས་གཉིད་ཀྱི་ཞེ་ས། གཉིད། གཉིད་ཁུག་ཡ་གཉིད། གཉིད་ཨེ། གཟིམ་བཞུགས། ཨོ་ཀེ། འགྲིག་སོང་། དཔེ་ཡག་པོ། ཨོ་ད་དེ་ནས། ད་མ་སོལ་ན་ད་དཔེ་ཟ་ག་ད་དེ་ནས་མར་མེ་གི་ཞེ་ས། ག་རེ་མར་མེ། མཆོད་མེ་མར་མེ། མར་མེ། མཆོད་མེ་ཕུལ་གྱི་ཡོད་མར་མེ། མཆོད་མེ། ཨོ་མཆོད་མེ་འགྲིག་སོང་། ཨོ་ཀེ། དེ་ནས་སྤོས་ཀྱི་ཞེ་ས། སྤོས་ཞེ་ས་གཅིག་མ་གོ་དང་ང་ཧ་གོ། དེ་དེ་དུས་ལ་ཤོད་དང་། ཇག་པོ། ཇག་པོ། ཇག་པོའི་ལམ་སྲོལ་ཡིན་ལ་འོ་རེད། སྲིན་པོ་བདེ་བ་ཆེ་བ་རེད། སྲིན་པོ་སྲིན་པོ། ཨོ་སྲིན་པོ། དེ་ནས་དཔེ་ཆ་གི་ཞེ་ས། དཔེ་ཆ། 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 དཔེ་ཆ་ར་ཁ་ལ་ཡིན། དཔེ་ཆ། དཔེ་ཆ་ཁ་ལ། སོན་དཔེ། དཔེ་ཆ་དཔེ་ཆ་རང་མ། ཕྱག་དཔེ། ཨ་ལེ་ཕྱག་དཔེ། ལག་པས་ལེན་དོ་ནི་དཔེ་ཆ་ལ། ལག་པས་ལེན། ལག་པས་ལག་པ་རོ་ནི། ཕྱག་དཔེ་འདི་རེད། ཨོ་ཀེ། ཞེ་ས། ལྷམ་གྱི་ཞེ་ས། ལ་ད་ཞབས་ལྷམ། ཨོ་འགྲིག་སོང་། ད་ཁྱོད་རང་རེད་ད། ཡ་དེ་ཐམ། མིག་ཤེལ་གྱི་ཞེ་ས། སྤྱན་ཤེལ། ཨོ་གཉིས་ཀས་འགྲིག་སོང་ད། ཡང་བསྐྱར་གོ། ཨོ་ཡང་བསྐྱར་གོ་ནི་འགྲིག་གི་འདུག་ཡ། སྐད་ཀྱི་ཞེ་ས། གསུང་སྐད། ཨོ་འགྲིག་སོང་། ཡ་ད་ཁྱེད་རང་ཡིན་ད། སྐད་ཆ་གི་ཞེ་ས། སྐད་ཆ། གསུང་སྐད། སྐད་ཆ་ལ་ནི་གསུང་སྐད། གསུང་སྐད་ལ་ནི་ཁ་ལོ། སྐད་ཆ་གི། འདི་གསུང་སྐད་ལ་ནི་སྐད་ཀྱི་ཞེ་ས་རེད་བ། ཨ་ལེ། སྐད་ཆ་གི་ཞེ་ས། གསུང་སྐད་གསུང་། གསུང་། སྐད་ཆ་བཤད་ལ་ནི་ག་ལ་རེད། སྐད་ཆ། སྐད་ཆ་གི་ཞེ་ས་ལ། གསུང་སྐད། གསུང་སྐད་ལ་ནི་ག་ལ་རེད། སྐད་ཆ། སྐད་ཀྱི། སྐད་ཆ། སྐད། ཨོ། སྐད་ཆ། གསུང་སྐད་གསུང་། སྐད་ཆ་བཤད་ལ་རེད། ག་འདྲ་ག་ལ་རེད། སྐད་ཆ། སྐད་ཆ། ཧ་མ། བཀའ་མོལ། ཨ་ལེ། ཨོ། ད། ཨོ། ད་འགྲོ་རོགས་ནི་ང་ཚོ། ཨ་མ་ཐོབ་སོང་། ང་ཐོབ་སོང་། ད་ང་ཚོ་དེ། ང་ཐོབ་སོང་། ཨོ་མཐའ་མ་གི་མེད་ཅི་དེ་གི་ཨ་རེད། ཨ་མ་ཐོབ་སོང་། མཐའ་མ་གི་ཝི་ནར་དེ་སུ་རེད། ང་ཐོབ། ཨོ་ཨ་མ་ཐོབ་སོང་ཡ། ཡེ་ང་དེ་སྒོར་མོ་200་ཐོབ་སོང་། ཝ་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 ཝ། ཨོ་ནི་རྗེས་མ་ང་ཚོ་ཡ་བརྙན་ཐུང་འདི་འདྲ་བོ་གཞན་དག་ཅིག་བཟོས་གང་མང་མང་བཟོ་ཡ་ཡིན། ནི་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་གནང་རོགས་གྱིས། ནི་ང་ཚོ་ཅེ་ནལ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ནི་ང་ཚོ་རྒྱུན་རིང་པོ་གི་རྗེས་ལ་བརྙན་ཐུང་འདི་བཟོ་གི་ཡོད། ནི་རྣམ་པ་ལྷན་རྒྱས་ཚོ་ཐུགས་ཅག་གནང་རོགས་གྱིས། ཐུགས་རྗེ་གནང་། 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 ནང་མི་ཐུགས་རྗེ་གནང་། སྒོར་མོ་100་ཐོབ་སོང་། ཐུགས་རྗེ་གནང་། 200་ཐོབ་སོང་། ཁ་རེ།